ཨོ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་ཚོ་བ་ཅིག་འབྲི་རྒྱུགས་ཉི་མ་དང་པོ་ར་པེ་པར་དང་པོ་འདི་ཚར་རེད། ཐེངས་མ་བཞི་ལྷག་བསྡད་ཡོད་རེད། ཨ་ནི་ད་ང་ཚོ་ལ་དམིགས་བསལ་ཅིག་ག་རེ་ཡོད་རེད་ལབ་ན། ཉི་མ་གཅིག་གཅིག་བར་ག་རེ་ད། བར་སྟོང་ཡོད་ར། སྦྱང་ཡག་ག་ཅིག་གོ་སྐབས་དེ་ཡོད་རེད། ཨ་ནི་ཉི་མ་གཅིག་གཅིག་གི་མཚམས་ལ་ཨ་ནི་ཡིག་རྒྱུགས་ཐེངས་མ་གཅིག་གཅིག་གཅིག་བཏང་ཡག་ཡོད་རེད། ཨ་ནི་ད་དེ་རིང་གི་ཡིག་རྒྱུགས་དེ་ཡིན་པ་ཡིན་ན། Not bad ལབ་རེད། ཡག་པོ་འགྲོ་སོང་། ཨ་ནི་ད་རེ་བ་ལ་འདི་བྱེས་ཀྱི་ཡིག་རྒྱུགས་དེ་ག་ཡང་ཡག་པོ་འགྲོ་ཡག་གི་ཨ་ནི་ད་སྨོན་ལམ་ཡོད། ཨ་ནི་ད་ང་རང་ལ་ཡག་པོ་འགྲོ་གི་རེད་བསམ་ཡིད་ཆེས་བྱས་འདུག་ཟེར། ཨ་ནི་རེད། ད་ང་ཚོ་ཡིག་རྒྱུགས་འགྲོ་གི་ཡོད་ར། ཨ་ནི་ད་ད་ལོ་ང་ཚོ་ཡིག་རྒྱུགས་མཐའ་མ་ཆགས་ཡོད་རེད། ཡིག་རྒྱུགས་ཏོག་ཙམ་ཡག་པོ་བྲིས་རེད། སོ་ང་བརྙན་ཐུང་བཅུག་ཡག་གི་དུས་ཚོད་དེ་འདྲའི་ད་བྱུང་ས་མ་རེད་ལབ་མ་རེད། འདི་འདྲ་ཡིན་དུས་ངས་ཡིག་རྒྱུགས་ཚར་ནས་ཨ་ནི་ད་ང་ལྷོད་ལྷོད་ཆགས་དུས་སྐབས་སུ་ངས་བརྙན་ཐུང་འདི་གའི་བཅུག་གི་ཡིན། ད་མི་ཚེ་འདི་ག་འདྲས་འགྲོ་གི་འདུག་ཨ་ནི་དེ་མ་ཡིན་པ་ད་སློབ་མ་ཅིག་ཡིན་པའི་ཆ་ནས་ད་སློབ་མ་ཅིག་གི་མི་ཚེ་འདི་ག་འདྲས་འགྲོ་གི་འདུག་དེའི་ནང་ནས་གསོ་བ་རིག་པའི་སློབ་མ་ཅིག་ཡིན་པའི་ཆ་ནས་ཨ་ནི་མི་ཚེ་ག་འདྲས་འགྲོ་གི་འདུག་ཨ་ནི་ཁྱེད་རྣམ་པ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ནི་ད་ང་བརྙན་ཐུང་འདི་རིང་པོ་དང་རིང་པོ་ད་སུ་ཡང་ལྟ་འདོད་ཡོད་མ་རེད། ད་ཏིས་ཏིས་ཡོད་ར། ཏིས་ཏིས་མ་གཏོགས་ད་བཟོ་ཐུབ་ཀྱི་མ་རེད། ཨ་ནི་འོ་འདི་གས་འདི་ས་གི་ས་གི་ཅིག་ཨ་ནི་རྗེས་མ་ཁྱེད་རྣམ་པ་ལ་བསྟན་གྱི་ཡིན། ད་ངས་བརྒྱུད་རིམ་འདིའི་ནང་ལ་ད་ག་འདྲས་ག་འདྲས་འགྲོ་གི་འདུག་ར། ད་ང་ཚོ་འབྲི་རྒྱུགས་ཚར་བའི་རྗེས་ལ་ཡང་བསྐྱར་ང་ཚོ་ད་ངག་རྒྱུགས་ལབ་ར། ང་ཚོ་ཝའི་ཝ་ལེན་གྱི་འདུག་དྲི་བ་དྲིས་ལན་དགོས་ནི་འདི་གས་ལེན་གྱི་རེད། ཨ་ནི་འདི་རྗེས་ལ་ཡང་ང་ཚོ་ག་རེ་ད་ཕེ་རི་ཝེལ་བཏང་གི་རེད་ར། ད་འགྲོ་ཡག་གི་སྐྱེལ་མ་བྱེད་ཀྱི་འདུག་འོ་དེ། མཛད་སྒོ་འགྲོ་ཐུག་ད་དེ་ཚོ་དང་བཅས་ཨ་ནི་མཉམ་དུ་བསྡད་ཡོང་གི་འདུག་ད་ཉིན་རྒྱབ་རེད། ཨ་ནི་ང་ཚོ་ཕིས་སྤྲད་ག་སླེབས་བསྡད་ཡོད་སློབ་གྲྭའི། ད་ལོ་རེ་རེ་གི་བསྡུ་གི་ཡོད་རེད། ཨ་ནི་ང་ཚོ་དེ་སྔོན་གྱི་ལོ་གཅིག་གི་ཕིས་དེ་བསྡུ་སྤྲད་ཚར་བ་རེད། ཨ་ནི་མཐའ་མ་གི་ཟླ་བ་གཉིས་ད་ལྟ་ཟླ་བ་གཉིས་ཀྱི་ཕིས་དེ་ཨ་ནི་དེ་རིང་དེ་ལ་སྐྱེལ་ག་སླེབས་བསྡད་ཡོད། ཕིས་སྤྲད་ག་སླེབས་ཡོད་རེད། ཕིས། 1000, 2000, 3000, 4000, 5000། ཟླ་བ་གཉིས་ཀ་རྗེས་4200་འགྲོ་འདུག་ཨོ་ལྷན་རྒྱས་ཞོགས་པ་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་འབྲི་རྒྱུགས་ད་ཐེངས་མ་གསུམ་པ་གི་རང་སྦྱོང་འདི་བྱེད་ཀྱི་ཡོད་རེད་ར། འབྲི་རྒྱུགས་ད་ཐེངས་མ་ལྔ་བཏང་དགོས་ཡོད་པའི་ནང་ནས་ཐེངས་མ་གཉིས། ཚར་སོང་། ད་ཐེངས་མ་གསུམ་ལྷག་བཞག་སང་ཉིན་ཆེད་དུ་དེ་རིང་གྲ་སྒྲིག་བྱས་རེད། ཨ་ནི་ད་དེ་རིང་གི་ངའི་རང་སྦྱོང་གི་ཉི་མ་འདི་ཨ་ནི་ད་རུམ་ནང་ར། སྡོད་ཁང་རང་ལ་ཁྱེར་ནས་གྲ་སྒྲིག་བྱས་ཡིན། ཨ་ནི་ངའི་རོགས་པ་དེ་ཕྱི་ལོགས་ལ་ལམ་ཁ་ཟུར་དུ་ལ་བསྡད་དེ་བཞག་ར། ཨ་ནི་ད་དེ་རིང་ང་ལྡུམ་ར་ནང་འགྲོ་ཡ་མི་འདུག་ཁ་སང་ང་ད་ང་ཚོ་ནམ་རྒྱུན་འགྲོ་ཆོག་གི་མ་རེད། ཨ་ནི་ད་དམིགས་བསལ་བསྡད་ས་དེ་འདྲ་མེད་དུས་ཨ་ནི་ལྡུམ་ར་དེ་ལས་ཀ་ཞེ་དྲག་མེད་པ་འདྲ་བོ་ཞིག་མཐོང་དུས་ཨ་ནི་འགྲོ་བཞག་ཡིན་པ། ད་དེ་རིང་འོ་དེ་ཨ་ནི་དེ་རིང་མ་རེད། ད་ཁ་སང་དེ་བ་ནས་ད་ཚང་མ་སྒོ་བརྒྱབ་འདུག་ར། ཨ་ནི་ད་ཡིབ་ནས་འགྲོ་ཡ་ཡང་མི་འདུག་ར། ཨ་ནི་ང་ད་དེ་རིང་སྡོད་ཁང་རང་ལ་ཐེ་རྗེས་ཨ་ནི་ད་དེ་བྱས་འདུག་